ན་ཡང་ཤེས་བཞིན་བསྟེན་དགོས་རེད་བ། ཡོན་ཏན་དང་པོ་བསླབ་དཀའ་ལ། ཤེས་བཞིན་མེད་ན་ཉམས་པ་ལ། ག་རེ་ཟེར་དང་དྲན་པ་བསྟེན་དགོས་པ་རེད་ལབ་རེད། ཁ་སང་གི་བསླབ་བྱའི་མཇུག་ཏུ་ཡང་བསྐྱར་ཤེས་མདོག་མ་སོ་སོས་བརྟག་དཔྱད་བྱེད་དགོས་རེད་ལབ་རེད། འོ་དེ་སོང་ཙང་ཁ་སང་ག་རེ་ལབ་རེད། ཁ་སང་བོད་པའི་ཆུ་སྐྱར་ཟེར་བ། གཅིག་གཉིས་གསུམ། བོད་པའི་ཆུ་སྐྱར་ཟེར་བ། ཆུ་འགྲམ་ཞིག་ན་ཆུ་སྐྱར་རྒད་པོ་ཞིག་ཡོད། ཁོ་གྲོད་པ་ལྟོགས་ནས་ཉེན་ཁའི་གནས་སུ་ལུས་པའི་སྐབས། ནུས་པ་ཆུང་བའི་ཉ་ཞིག་ཡོད་པ་དེ་ལ། ཁྱོད་ཀྱི་འགྲོ་སྟངས་འདི་ལྟར་དཀའ་བས་དཀའ་ངལ་གང་བྱུང་ངམ་ཞེས་དྲིས་པར། ངས་གང་འདུག་གམ་ཞེས་ལན་བཏབ་པ། ཨོ་ཡ། ལན་བཏབ་པ། དེ་ལ་གཅིག་ན་སོང་ཙང་། ག་རེ་ཟེར་བ། གང་བྱུང་ངམ་ལ་འདུག་གམ་ལ། ངས་ག་རེ་འདུག་གམ། བྱུང་ངམ་གང་འདུག་གམ་ཟེར་ཁྱད་པར་ཡོད་མ་རེད། དོན་དག་དོན་ཆ་ནས་ཡིན་ནའང་དེ་འདི་ན་ཅིག་ཡོད་ཆོག་གོ་འདུག་ཨོ་ཡ། ད་ཆུ་བྱས་ད། ད་ག་ལ་རེད་ཟེར་ན་དེ་མུ་མཐུད་ནས་སྒྲུང་དེ་མུ་མཐུད་ནས་འབྲི་ཡ་རེད། སྒྲུང་འདི་ལ་དཔེ་བལྟས་ནས་འབྲི་དགོས་ཀྱི་སོང་ཙང་། ཨོ་ཡ། དཔེ་ཆ་བཞག་ན། ཁོ་རང་ཚོས་སྒྲུང་ཅིག་འབྲི་དགོས་ཤོག་ཟེར་ན་འབྲི་ཐུབ་ཡ་མ་རེད། སྒྲུང་འབྲི་འོང་ན་ལ་སྙན་ཆ་ཅིག་ཐོན་དགོས་པ་མ་རེད། སྒྲུང་ནི་འདི་འདི་བང་བསྒྲིགས་ནས་འབྲི་སྟངས་ལབ་པ་བཞག་ན། ཁོ་རང་ཚོས་ཚིག་ཕྲེང་འབྲི་སྟངས་ལབ་ཤེས་པ། དེ་ནས་ཚིག་གི་འགྲོས་འབྲི་སྟངས་ཤེས་པ། སྒྲུང་ཤེས་པ། སྒྲུང་འབྲི་སྟངས་ཤེས་པ་ཆ་ཚང་། གཅིག་དགུ་གཉིས་ཆོད་ཟེར་གྱི་ཡོད་རེད་བ། ཁེ་ཕན་ཆེན་པོ་ཞུ་ཡ་རེད་ཟེར་ཡ་རེད། ད་ཆུ་བྱས་ཟེར། ད་ཆ་ཞབས་ཀྱུ་ཆུ། ཆ་འདུག་ཟེར་འདུག་ཨ། ཆ་ཡ་བཏགས་ཆ། ས། ད་ཆུ་བྱ་རེད་བ། དངོས་གནས་བྱས་ན་རེད་བ། ཆ་རེད། ད་ཁོ་ཡི་ལས་ཀ་བྱེད་ནས་སོང་ཙང་། ཆ་ནི་བྱེད་སྒྲ་ཆུ། བྱེད་སྒྲ། ཆུ་བྱས་ལ། ད་ག་ལ་བ་ཕི་ག་ལ་བ་སོང་། ཁྱོད་ད་མི་སྣ་སྐད་ཆ་འབྲི་སྟངས་དེ་འདི་ནང་མང་པོ་འདུག་ད་མི་སྣ་སྐད་ཆ་རེད་བ། ཁྱོད་ཚོ། ཨོ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཁྱེད་ཚོ། ཨོ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། འགྲེང་བུ་བྲིས་ན་འགྲིག་གི་རེད། ན་བྲིས་ན་འགྲིག་གི་རེད། ཚ་ན་རོ་ཚོ། ཚ་ན་རོ་ཚོ། ཁྱོད་ཚོ། ཁྱོད་ཚོ། ཚང་མ། ཚང་མ། ཚ་ང་ཚང་། ཚ་ང་ཚང་། མ། མ། ཁྱོད་ཚོ་ཚང་མ། ཁྱོད་ཚོ་ཚང་མ། ཨོ། ཤི་རན་འདུག་ཤི་རན་འདུག་ཤ་གི་གུ་ཤི། ཤ་གི་གུ་ཤི། ར་ན་རན། ར་ན་རེ། ར་ན་རེ། ཤི་རན་འདུག་ཤི་རན་འདུག་ཨའོ་ད་ཞབས་ཀྱུ་འདུ་ག་འདུག་ཨའོ་ད་ཞབས་ཀྱུ་འདུ་ག་འདུག་ཤི་རན་འདུག་ཤི་རན་འདུག་ཨོ་ཡ། ཆུ་བྱས། ཁྱོད་ཚོ་ཚང་མ་ཤི་རན་འདུག་རྒྱུ་མཚན་གང་ཡིན་ཟེར་ན། མུ་མཐུད་ན་མི་སྣ་སྐད་ཆ་ད། རྒྱུ་མཚན་གང་ཡིན་ཟེར་ན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། མ་འོ་ཚ་ན་མཚན། མ་འོ་ཚ་ན་མཚན། རྒྱུ་མཚན། རྒྱུ་མཚན། རྒྱུ་མཚན་གང་ཡིན། རྒྱུ་མཚན་གང་། ག་ང་གང་། ག་ང་གང་། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། གང་ཡིན། གང་ཡིན། ཟེར་ན། ཟེར་ན། ཟ་འགྲེང་བུ་ཟི་ར་ཟིར། ས་འགྲེང་བུ་ཟི་ར་ཟིར། ཨོ། རྒྱུ་མཚན་གང་ཡིན་ཟེར་ན། རྒྱུ་མཚན་གང་ཡིན་ཟེར་ན། འོ་དེ་བར་དུ་ཚང་བཞག་ཡིན་ད།